ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་བའོ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་གི་ཨ་ནི་ངེད་ཀྱི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད་རྣམ་པ་ཚོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་འདི་ཨེ་ཇུ་ཀེ་ཤ་ནལ་པར་པོས་དང་། དེ་དང་མཉམ་དུ་ལ་ཨ་ནི་འདི་ཚང་མ་ལོ་ལ་ཨ་ནི་ཨ་ཝེར་ནེས་བྱས་དང་། ཨ་ནི་ཚང་མ་ལོ་ལ་ཨ་ལར་ཊི་བཟོས་ཆེད་དུ་ལ་འདི་བརྙན་ཐུང་འདི་བཟོ་གི་ཡོད། འདི་མཉམ་དུ་ལ་ཨ་ནི་ཚང་མ་ལོ་ལ་འདི་ནི་ལེ་སན་ཡང་གལ་ཆེན་པོ་དེ་འདྲ་རག་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། འོ་རྣམ་པ་ཚོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་བྱུང་ས་གི་ས་ཆ་འདི་ག་བ་རེད་ལབ་པ་ཡིན་ན། འདི་ས་ཆ་འདི་མུམ་བའི་རེད་དོ། ཨ་ནི་ཉི་མ་གཅིག་ང་ཚོ་ཨ་ནི་བིཆ་དེ་འདྲ་ལ་ད་ང་ཚོ་མི་དེ་འདྲ་མང་པོ་འགྲོ་འོ་ར། ཡང་མ་དེ་འདྲ་ང་ཚོ་ད་འཆམ་འཆམ་འགྲོ་ད་ཝོག་འགྲོ་དེ་འགྲོ་འོ་ར་ཡོད། འོ་དེ་འདྲ་འགྲོ་བའི་སྐབས་ལ་ར་ཉི་མ་གཅིག་ཡོད། ཨ་ནི་མི་གཅིག་ཡོད། ཁོ་ལ་ག་རེ་རྙེད་འདུག་ལབ་ན། ང་ཚོ་བིཆ་གི་མཐའ་དེ་བ་ལ་མི་འདུག་ཡ། ང་ཚོ་སུཊ་ཀེས་ཡོད། སུཊ་ཀེས་ཅན་དེ་ཚུར་སླེབས་དེ་གའི་འགྲོ་ཁོ་ཚོ་རྙེད་འདུག་ཡ། ཁོ་ཚོ་གི་ཁ་ཅིག་འདུག་ལབ་ན་ར་ཁོ་ཚོ་གི་ད་དེ་སུཊ་ཀེས་དེ་ཡོད། དངུལ་དེ་ཡོད། སུཊ་ཀེས་དེ་སྔོག་ནས་ལྟ་བའི་སྐབས་ལ་དེ་ནང་ལོགས་ནས་ག་རེ་ཐོན་གྱི་འདུག་ལབ་ན། ཨ་ནི་ང་ཚོ་མི་གི་ལག་པ་གཏུབ་བཞག་རྒྱུ་དང་མི་གི་རྐང་པ་གཏུབ་བཞག་རྒྱུ་དེ་འདྲས་ཨ་ནི་རས་དེ་འདྲ་ནང་བཏུམ་བཞག་རྒྱུ་ཡོད། གཅིག་ཡ་འོན་ཇུ་མི་འདུག་ང་ཚོ་ཀོ་ལར་བྱེད་རྒྱུ་ཡོད། འོ་དེ་ནང་ལ་ཨ་ནི་ལག་པ་དེ་འདྲ་བཏུམ་ནས་བཞག་རྒྱུ་བྱས། ཨ་ནི་ཡང་གཅིག་ང་ཚོ་ཡང་གོས་ཐུང་གི་དེ་ནང་ལ་མི་འདུག་ང་ཚོ་ཇིན་སི་གི་དེ་འདྲ་ནང་ལ་ཡོད། ཨ་ནི་ང་ཚོ་གི་ག་རེ་རྐང་པ་དེ་འདྲ་མི་འདུག་བཏུམ་ནས་བཞག་རྒྱུ་དེ་འདྲ་མི་འདུག་འོ་དེ་འདྲའི་སུཊ་ཀེས་གཅིག་གི་ནང་ལ་ཨ་ནི་མི་རྐུན་མ་དེ་འདྲ་ལ་རག་གི་འདུག་ཡོད། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ག་ཅིག་འདུག་ལབ་ན། མི་རྐུན་མ་དེ་ཚོ་གིས་ལམ་སང་ཅིག་ལ་ཁོ་རང་ཚོ་གི་མགོ་དམར་དེ་ཚོ་སྐད་བཏང་གི་འདུག་ཡ། པུ་ལིས་དེ་ཚོ་སྐད་བཏང་གི་འདུག་པུ་ལིས་སྐད་བཏང་ནས་སླེབས་པའི་སྐབས་ལ་ཨ་ནི་ཁོ་ཚོ་ཚང་མ་གིས་ཨ་ནི་དེ་ནང་ལོགས་ལ་ཁོ་ཚོ་གིས་ཅེག་བྱེད་ཀྱི་འདུག་ཡ། ནང་ལོགས་ལ་མི་དེ་ཅེག་བྱེད་པའི་སྐབས་ལ་ཨ་ནི་རྐང་པ་དང་ལག་པ་དེ་ཐོན་ར་ཡ། ད་ཁོ་ཚོ་དེ་བརྟག་ཞིབ་བྱེད་འོ་ར། གང་ཡིན་ཟེར་ན་ད་ཁོ་ཚོ་གིས་ད་དེ་སུ་ཞིག་ཧ་གོ་མ་ར། དེ་འདྲ་ད་ཆུ་ནང་གཡུག་བཞག་ན་ད་སུ་ཡིན་སུ་མིན་ཧ་གོ་མ་ར་ཡ། འོ་དེ་འདྲ་བྱེད་དུས་ཨ་ནི་པུ་ལིས་དེ་ཚོ་གིས་ག་འདྲས་བརྟག་ཞིབ་བྱེད་འདུག་ལབ་ན། དང་པོ་སྔོན་ལ་ཁོ་ཚོ་ཡིས་བརྟག་ཞིབ་ག་འདྲས་བྱེད་འདུག་ལབ་ན། ཨ་ནི་ཁོ་རང་ཚོ་གི་ཉེ་འཁོར་གྱི་ཨ་ནི་པུ་ལིས་སི་ཊེ་ཤན་དེ་བ་ཚང་མ་ལ་ཁོ་ཚོ་གིས་སྐད་ཆ་དྲིས་འདུག་ཡ། ཨ་ནི་ཁྱོད་རང་ཚོ་ལ་དེ་འདྲའི་རི་པོར་ཊི་སླེབས་སོང་ལབ་འདུག་ཡ། མི་ག་ཅིག་མི་སིང་དེ་འདྲས་དང་ཡང་མིན་ན་དེ་འདྲས་ག་ཅིག་མི་འདུག་རི་པོར་ཊི་དེ་འདྲས་ཁྱོད་ཚོ་ལ་རྒྱག་སོང་ལབ་ནས་པུ་ལིས་སི་ཊེ་ཤན་ཚང་མ་ལ་ཁོ་ཚོས་ལན་དེ་བསྐུར་གི་འདུག་ཡ། དེ་འདྲས་བྱེད་དུས་ལན་བསྐུར་བའི་གཞུག་གུ་ལ་ཁོ་ཚོས་ཡར་མར་རྩད་གཅོད་བཏང་བའི་སྐབས་ལ། དེ་འདྲས་སུ་གང་ཅིག་ག་ཅིག་ལན་འབྱོར་མ་སོང་ལབ་འདུག་ཡ། ང་ཚོ་ག་ཅིག་མི་བརླག་ཤག་ལབ་ཡ་འགྲོ་ད་དེ་འདྲས་ཅིག་ཡོད་ར། དེ་འདྲས་གས་ཀུཆ་རི་པོར་ཊི་སླེབས་མ་སོང་ལབ་འདུག་ཡ། སུ་གང་ཅིག་ག་ཅིག་མི་འདུག་ད་དེ་འདྲས་བྱེད་དུས་པུ་ལིས་ལ་འདི་ནང་ལ་ཁོ་ཚོ་ད་སག་སེས་བྱུང་ཡོད་མ་རེད། ད་འདི་ནང་ལ་ཁོ་ཚོ་རྩད་གཅོད་བཏང་དུས་རག་ཡོད་མ་རེད། དེ་འདྲས་བྱེད་དུས་ད་ཁོ་ཚོ་ཡི་ཐབས་ཤེས་གཉིས་པ་འདི་ད་འདི་རྩད་གཅོད་བཏང་ཡ་ལ་ནི་ག་ཅིག་འདུག་ལབ་ན། ཁོ་ཚོ་ཡོད་འདི་ལྟ་གི་འདུག་ག་རེ། ད་འདི་སུཊ་ཀེས་ནང་ལོགས་ལ་ཡོད་ད་དུག་ལོག་པིས་ཁ་ཤས་ཤིག་འདུག་ལབ་ས་ངས། གཅིག་རྐང་པ་བཏུམ་བཞག་རྒྱུ། གཅིག་ད་ལག་པ་བཏུམ་བཞག་རྒྱུ་ག་ཅིག་རེད་བརྗོད་ར། འོ་འདི་ལ་བརྟག་ཞིབ་བྱེད་ཀྱི་འདུག་ཁོ་ཚོ། མཉམ་དུ་ལ་ནི་སུ་ཝེ་ཊར་དམར་པོ་ཅིག་འདུག་ལབ་ཀྱི་འདུག་ལབ་སོ་ཡོད། འོ་དེ་འདྲས་བྱེད་དུས་ད་གོས་ཐུང་འདི་ལ་ལྟ་དུས་ཁོ་ཚོ་གས་ཀུཆ་འདི་ནང་ལ་གས་ཀུཆ་རྙེད་མི་འདུག་ཡ། གོས་ཐུང་འདི་ལ་མེད་ལྟ་ནི་ག་ལ་ཡོད། དེ་ཤོད་ནི་ཁོ་ཚོ་འོན་ཇུ་ལ་ཅེག་བྱེད་དུས་སྐབས་ལ་ཨ་ནི་འོན་ཇུ་ནང་ལ་ཁོ་ཚོ་ཡིས་ག་རེ་རྙེད་ཤག་ལབ་ན། ང་ཚོ་ཨ་ནི་ཊེ་ལར་དེ་འདྲ་ཡོད། ང་ཚོ་ཊེ་ལར་མ་སི་ཊར་དེ་ཚོ་ལ་ང་ཚོ་འོན་ཇུ་དེ་འདྲ་རྩིས་མེད་སྤྲད་པ་ཡིན་ན། ཨ་ནི་ང་ཚོ་གི་ཁོ་ཚོ་གི་དེའི་མཇིང་པ་རྒྱབ་ལོགས་ལ་ལེ་བལ་ཁོ་རང་ཚོ་ཀམ་པ་ནི་གིས་སྦྱར་གི་འདུག་ཡ། ད་གལ་སྲིད་ཁོ་རང་ཚོ་གི་མིང་ག་རེ་ཡིན་པ་ཅིག་ཡིན་ན་ཨ་ནི་ལེ་བལ་འདི་མཉམ་དུ་སྦྱར་ནི་ཁོ་རང་ཚོ་འོན་ཇུ་ག་མཉམ་དུ་རྩིབ་ནི་འདི་བྱེད་འདུག་ཡ། འོ་དེ་འདྲ་བྱེད་དུས་ད་ད་ལྟ་འདི་ལ་པུ་ལིས་དེ་ཚོ་ལ་འོ་འདི་ཁོ་ཚོ་འོན་ཇུ་འདི་ལ་ལྟ་གི་འདུག་ར། འོན་ཇུ་འདི་ལ་ལྟ་དུས་རྒྱབ་ལོགས་ལ་ལེ་བལ་སྒང་ལ་ཨ་ནི་འོན་ཇུ་འདི་ག་བ་ལ་རྩིས་མི་ཡས་མེད་འདི་ཚོང་ཁང་བརྗོད་ར། འོ་འདི་ལེ་བལ་འདི་ག་ལ་སྦྱར་ཤག་འདུག་དེ་འདྲ་བྱེད་དུས་འདི་ལེ་བལ་འདི་ཡི་ལ་ནི་རྩད་གཅོད་བཏང་ནི་ག་ལ་བརྗོད་ནི་ཁོ་ཚོ་ཨ་ནི་ཧ་གོ་འདུག་ད་ས་ཆ་ག་བ་ལ་ཡིན་མེད་ཡ། མུམ་བའི་གི་ས་ཆ་གཅིག་ལ་འདུག་ར། འོ་འདི་ལ་ཨ་ནི་ཁོ་ཚོ་དམག་མི་དེ་ཚོ་འགྲོ་འདུག་ཡ། འགྲོ་ནི་ཨ་ནི་འདི་ཊེ་ལར་མ་སི་ཊར་འདི་འགྲམ་ལ་འགྲོ་ནི་ཁོ་ཚོ་ཡི་རྩད་གཅོད་བཏང་གི་འདུག་ཨ་ནི་ཊེ་ལར་མ་སི་ཊར་འདི་ཚོ་གི་ནམ་རྒྱུན་དུ་ང་ཚོ་གི་དུག་ལོག་རྩིབ་མཁན་སུ་སླེབས་ན་གི་ཡོད། ང་ཚོ་གི་རྩིས་མེད་འགྲོ་རིགས་ཁོ་ཚོ་གི་སྤྲད་པ་ཡིན་ན་ཁོ་ཚོ་གི་ལམ་སང་ཅིག་ལ་དུག་ལོག་འདི་ག་ཅིག་ང་ཚོ་རས་ཆུང་ཆུང་ཞིག་གཏུབ་ནི་ཡོད། ཨ་ནི་ཁོ་རང་ཚོ་གི་དེབ་འདི་ནང་ལ་སི་ཊེབ་ལར་པིན་གྱིས་སྦྱར་ཤེས་འདུག་ཁོ་རང་ཚོ་གི་སི་ཊེབ་ལ་བྱེད་འདུག་སི་ཊེབ་ལ་བྱེད་ནི་ཁོ་རང་ཚོ་གི་མིང་འདི་ཚོ་བྲིས་ང་ཚོ་ཅིག་བྱེད་ཡོད། འོ་དེ་འདྲ་བྱས་ནས་ཁོ་ཚོ་གི་ཚང་མ་བྲིས་ནི་བཞག་གི་འདུག་ཡ། ད་པུ་ལིས་ཀྱིས་ཡར་མར་རྩད་གཅོད་བཏང་ནི་ཨ་ནི་ག་རེ་རག་གི་འདུག་ལབ་ན། འདི་ནང་ལོགས་ལ་ཨ་ནི་ད་མི་ད་ལྟ་རྐང་པ་ལག་པ་གཏུབ་བཞག་རྒྱུ་ག་ཅིག་ཅིག་རྙེད་ལ་མ་ཟད་སུཊ་ཀེས་ནང་ལ། ད་ཁོ་ག་ཅིག་མིང་འདི་ག་རེ་ཡིན་མེད་འདི་རག་གི་འདུག་ཡ། འདི་ནང་ལ་ཁོ་རང་ག་ཅིག་མིང་འདི་རྙེད་འདུག་ཡིན་ན་ཡང་ཁ་པར་ཨང་གྲངས་དང་ཁ་བྱང་དེ་འདྲ་གས་དགོས་ཤིག་མི་འདུག་ཡ། དེ་འདྲ་བྱེད་དུས་ད་ཁོང་ཚོ་མགོ་ནས་འཚོལ་འོ་ར། ད་མིང་ད་རག་གི་འདུག་ར། རྣམ་པ་ཚོ་མགོ་འཚོལ་ཡ་ལ་ངས་མི་སི་ཊར་ཨེ་ལབ་ནི་བཞག་འོ་ར། ཨ་ནི་འོ་དེ་འདྲ་བྱེད་དུས་ད་མི་སི་ཊར་ཨེ་ལབ་ནི་མིང་འདི་ཧ་གོ་འདུག་ཡ། མི་སི་ཊར་ཨེ་ལབ་ནི་ཧ་གོ་དུས་སྐབས་ལ་ད་ཁོང་ཚོས་ཡོད་ཡ་འདི་ཞུ་ནི། ཁ་པར་ཨང་གྲངས་དང་ཁ་བྱང་ཡོད་མ་ར། དེ་འདྲ་བྱེད་དུས་ཨ་ནི་ཁོང་ཚོས་ག་བྱེད་འདུག་ལབ་ན། ཁོ་རང་ཚོས་ཀྱིས་ད་དེ་རིང་སང་འཛམ་གླིང་ནང་ག་རེ་ཚང་མ་སོ་ཤལ་མི་ཌི་ཡ་ལ་ནི་ཚང་མ་ད་ག་རང་དར་བསྡད་ཡོད་ར། དེ་འདྲ་བྱེད་དུས་ཨ་ནི་པུ་ལིས་དེ་ཚོ་ཡིས་ག་བྱེད་འདུག་ལབ་ན། ཁོང་ཚོ་གིས་སོ་ཤལ་མི་ཌི་ཡ་སྔོག་འདུག་ཡ། སོ་ཤལ་མི་ཌི་ཡ་ལྟ་དུས་སྐབས་ལ་ཁོང་ཚོ་ཡིས་ཕེ་སི་བུག་ཅེག་བྱེད་འདུག་ཡ། ཨ་ནི་ཕེ་སི་བུག་ཅེག་བྱེད་དུས་སྐབས་ལ་ད་ལྟ་མི་དེ་ག་ཅིག་ད་ལྟ་ཊེ་ལར་མ་སི་ཊར་དེ་ལ་མིང་ཞིག་འདུག་ཡ། འོ་འདི་མིང་དེ་ཁོང་ཚོ་གིས་ཕེ་སི་བུག་ནང་ལོགས་ལ་མིང་དེ་བླུག་གི་འདུག་ཡ། མིང་དེ་བླུག་ནི་ག་ལ་ལྟ་དུས་སྐབས་ལ་མི་སི་ཊར་ཨེ་ལབ་ནི་ད་བླུག་ན་མི་འདུག་དེ་འདྲ་བཞིན་ལྟ་དུས་འོ་དུ་མི་སི་ཊར་ཨེ་སྟོབས་ན་མང་པོ་ཐོན་གི་འདུག་ད་སུ་ཡིན་སུ་མིན་ཧ་གོ་གི་མ་ར། ཡར་མར་རྩད་གཅོད་བཏང་རྩད་གཅོད་བཏང་རྩད་གཅོད་བཏང་བྱེད་དུས་སྐབས་ལ་འཇུ་ནི་ཡོད། ཨ་ནི་པུ་ལིས་དེ་ཚོས་ག་རེ་རྙེད་ཀྱི་འདུག་ལབ་ན། སོ་ཤལ་མི་ཌི་ཡ་ནང་ལ་ཡོད། ས་ཐང་གི་ཨ་ནི་སུཊ་ཀེས་ནང་ལོགས་ལ་སུ་ཝེ་ཊར་དམར་པོ་ཅིག་འདུག་ལ་ས། འོ་འདི་གྱོན་བསྡད་རྒྱུ་ག་ཅིག་མི་གཅིག་འདི་ནང་གཉིད་ཀྱི་འདུག་ཡ། དེ་འདྲ་བྱེད་དུས་ཁོང་ཚོ་ཡིས་ད་འདི་བརྟག་ཞིབ་བྱེད་དུས་འདི་ག་ཅིག་མི་འདི་སྒང་ལ་ཀི་ལིག་བྱེད་དུས་ཡ། ཀི་ལིག་བྱེད་ལྟ་བའི་སྐབས་ལ་ཨ་ནི་ཁོ་ག་ཅིག་འདི་ནང་ལོགས་ལ་ད་ང་ཚོ་ཕེ་སི་བུག་ནང་ང་རང་ཚོ་ཌི་ཊེལ་སྤྲད་འོ་ར་ཁ་ཤས་ཀྱི་ཕོན་ནམ་བར་ད་དེ་འདྲ་བྲིས་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་འདི་ནང་ལ་ཁོ་ག་ཅིག་འདི་ཕེ་སི་བུག་ནང་ལོགས་ལ་ཨའི་ཌེན་ཊི་ཊི་ནང་ལ་ཅེག་བྱེད་དུས་སྐབས་ལ་ཨ་ནི་ཁོང་ཚོ་ལ་ག་རེ་རྙེད་འདུག་ལབ་ན་འདི་ནང་ལོགས་ལ་ཁ་པར་ཨང་གྲངས་དང་ཨ་ནི་ཁ་བྱང་རྙེད་འདུག་ཡ། འོ་དེ་འདྲ་བྱེད་དུས་ད་ཁ་པར་ཨང་གྲངས་འདི་ལ་ཨ་ནི་པུ་ལིས་དེ་ཚོ་གིས་ཕོན་བཏང་གི་འདུག་ཡ། ཕོན་ཕྱི་མ་ཞིག་བཏང་གི་འདུག་ཡིན་ན་ཡང་ཕོན་འདི་ལས་ཀ་བྱེད་ཀྱི་མི་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་ཁོང་ཚོ་ཡིས་ད་གཉིས་པ་འདི་ལ་ད་ཁ་བྱང་སྤྲད་ཡོད་ར། ཨ་ནི་ཁོང་ཚོ་ཤར་རྒྱག་ཁོ་རང་པུ་ལིས་དེ་ཚོ་ཚང་མ་ཨ་ནི་ཁ་བྱང་སྤྲད་ས་འདི་ལ་ཁོང་ཚོ་འགྲོ་འདུག་ཡ། འགྲོ་ནི་གཅིག་ལྟ་གི་འདུག་ར། ཨ་ནི་ཁ་བྱང་སྤྲད་ས་དེ་ལ་གཅིག་འགྲོ་དུས་སྐབས་ལ་ནང་འདི་སྒོ་ལྕགས་བརྒྱབ་ནས་བཞག་འདུག་ཡ། འོ་དེ་འདྲ་བྱེད་དུས་ཨ་ནི་པུ་ལིས་ཀྱི་མི་དེ་གྲོང་པ་ཁྱིམ་མཚེས་གཉིས་ཡོད་ཁོང་ཚོ་ལ་ཨ་ནི་ཧ་ད་སོ་ཤལ་མི་ཌི་ཡ་ག་ཅིག་པར་བྱེད་དུས་ཨ་འདི་སྟོན་གི་འདུག་ཨ་ནི་འདི་ཁོ་ནང་རེད་པས་ལབ་དུས་ཁོ་ནང་རེད་ལབ་འདུག་ཡ། ཨ་ནི་འདི་ནང་ལ་སུ་སུ་བསྡད་ཀྱི་ཡོད་རེད་སྐད་ཆ་དྲིས་འདུག་ཨ་ནི་ནང་འདི་ལ་ཨ་ནི་པ་ཕ་ཅིག་དང་བུ་མོ་ཅིག་བསྡད་ཀྱི་ཡོད་རེད་ལབ་འདུག་ལབ་ཟེར་ཡ། ཨ་ནི་དེ་འདྲ་བྱེད་དུས་ད་ཨ་ད་བུ་མོ་འདི་ག་པར་ཡོད་ལབ་ན་བུ་མོ་འདི་མཐོང་ཡ་མི་འདུག་ཁོང་ཚོ་ཡ། གྲོང་པ་ཁྱིམ་མཚེས་དེ་ཚོ་ལབ་ཀྱི་འདུག་ཨ་ད་པ་ཕ་འདི་ཉི་མ་བཞི་ལྔ་མཐོང་ཡ་མི་འདུག་ལབ་ཀྱི་འདུག་མི་འདི། འོ་དེ་འདྲ་ལབ་ཀྱི་འདུག་ཡ། ཨ་ནི་དེ་འདྲ་བྱེད་དུས་ཨ་ནི་པུ་ལིས་དེ་ཚོས་ག་བྱེད་ཀྱི་འདུག་ལབ་ན་ད་འདི་ནང་ལ་ཨ་ད་བུ་མོ་ཅིག་ཡོད་ལབ་ར། ཨ་ནི་བུ་མོ་འདི་ནི་ནང་ལ་མཐོང་ཡ་མི་འདུག་ཨ་ནི་ཁོང་ཚོ་ཡི་གོ་མར་དེ་ཚོ་ཡི་ག་བྱེད་ཀྱི་འདུག་ལབ་ན། ནང་འདི་ནང་ལ་འཛུལ་གྱི་འདུག་ཡ། ཁོང་ཚོ་ནང་ལ་འཛུལ་བརྟག་ཞིབ་བྱེད་དུས་ཚང་མ་ཡ། བརྟག་ཞིབ་བྱེད་དུས་སྐབས་ལ་ཨ་ནི་ཁོང་ཚོ་ཡི་ནང་ལ་ཏོག་ཙམ་ཡ་མཚན་པོ་ཅིག་ཁོང་ཚོ་མཐོང་གི་འདུག་ཡ། འདི་ག་རེ་མཐོང་གི་འདུག་ལབ་ན། ནང་ལ་ཡ་ཁྲག་གི་ཐིགས་པ་དེ་འདྲ་ཁ་ཤས་ཅིག་མི་འདུག་དེ་འདྲ་མཐོང་གི་འདུག་པུ་ལིས་ཀྱིས་ཡ། དེ་དང་མཉམ་དུ་ད་འདི་མཉམ་དུ་ཁོང་ཚོ་ཡི་ད་དུང་ཡང་ཁོང་ཚོ་ཡི་བརྟག་ཞིབ་མང་པོ་བྱེད་ཨིན་ཝེ་སི་ཊི་གེ་ཤན་ཡག་པོ་བྱེད་དུས་སྐབས་ལ། པུ་ལིས་དེ་ཚོ་ལ་ག་རེ་རྙེད་ཀྱི་འདུག་ལབ་ན། དེབ་ཅིག་རྙེད་ཀྱི་འདུག་ཌའི་རི་ཡ། ཌའི་རི་ནང་ལ་ག་རེ་བྲིས་ཤག་ལབ་ན་མི་འདུག་ཨ་ནི་བུ་མོ་དེ་ག་རེ་བྲིས་ཤག་འདི་ངས་རྣམ་པ་ཚོ་དེ་སི་ཀི་རིན་སྒང་ལ་བཞག་འོ་ཡ། ཨ་ནི་འདི་བུ་མོ་དེ་ག་རེ་བྲིས་ཤག་ལབ་ན་ད་ངས་འགྲེལ་བཤད་རྒྱག་ཡིན་ན། ཨ་ནི་པཱ་ལགས་ལབ་ཤག་ཨ་ནི་དགོངས་དག་ལབ་ཤག་དོ། ཨ་ནི་ད་ང་ལ་ཨ་ནི་ནང་ལ་དེ་བསྡད་བཅུག་མཁན་དང་ནང་ལ་ད་ང་ལ་གསོད་མཁན་དེ་ཨ་ནི་འདི་ལ་ངས་ཡེ་འདྲས་སྡུག་ཅག་བྱིན་ཡིན་ལབ་ཡ་ཅོ། ཨ་ནི་ང་བུ་མོ་སྡུག་ཅག་ཡིན། ཨ་ནི་འོ་དེ་འདྲས་བྱས་ནི་མོ་རང་ཡི་གེ་བྲིས་ནི་ཨ་ནི་སོ་རི་ལབ་ནི་མི་འདུག་མང་དྲགས་བྲིས་ཤག་འདི་བ་ལ་ཡ། མོ་རང་གི་ནོར་འཁྲུལ་བྱས་པ་འདི་ལ་ཨ་ནི་འདི་ལ་སོ་རི་སོ་རི་སོ་རི་ལབ་ནི་ཡ་མང་དྲགས་བྲིས་ཤག་པུ་ལིས་ལ་འོ་འདི་དེབ་འདི་རྙེད་ཀྱི་འདུག་ཡ། ཌའི་རི་འདི་ཡ། འོ་དེ་འདྲ་བྱེད་དུས་ཨ་ནི་པུ་ལིས་ཀྱིས་ད་བུ་མོ་འདི་འཚོལ་འོ་ར། ད་འདི་ཀོན་ཕོམ་ཆགས་ས་འདི་ནང་ལ་མོ་ཡིས་འདི་ནང་བྲིས་ཤག་ད་ཌའི་རི་ནང་ལ་ཡ། འོ་དེ་འདྲ་བྱེད་དུས་ཨ་ནི་པུ་ལིས་ཀྱིས་ག་བྱེད་འདུག་ན་བུ་མོ་འདི་འཚོལ་འགོ་བཙུགས་འདུག་ཡ། ད་མོ་བ་ཅིག་ཧ་ད་ནམ་བར་ཡོད་ར། ནམ་བར་གྱི་བརྒྱུད་ནས་མོ་ལོ་ཀེ་ཤན་ག་པར་འདུག་ཊེ་རེས་བྱེད་དུས་ཨ་ནི་ཐ་མ་ཐག་ཆོད་དེ་ལ་བུ་མོ་འདི་རྙེད་ཀྱི་འདུག་ཡ། ཨ་ནི་པུ་ལིས་དེ་ཚོ་ལ་བུ་མོ་འདི་རྙེད་པའི་སྐབས་ལ་ཨ་ནི་ད་མོ་ར་ལ་རྩད་གཅོད་ཡག་པོ་བཏང་ནས་དྲིས་འདུག་ཡ། ད་ཁྱོད་ཀྱིས་དེ་འདྲས་ཨ་ནི་ག་བྱས་ནས་འདི་བྱས་ཡིན་པས། ཨ་ནི་འདི་ཧ་ད་ཤི་མཁན་འདི་ཨ་ནི་སུ་རེད་ལབ་ནས་སྐད་ཆ་དྲིས་དུས། ཨ་ནི་མོ་ཡིས་ལབ་ཀྱི་འདུག་ཡ། འགྲེལ་བཤད་ཚང་མ་རྒྱག་གི་འདུག་ཡ། ཨ་ནི་འདི་ངའི་པ་ཕ་རེད་ལབ་ཀྱི་འདུག་ཡ། ཨ་ནི་ཁོ་ཡིས་ང་ལ་ཨ་ནི་ལོ་བཞི་ལྔ་ཅིག་སྔོན་ལ་ཁོ་ཡིས་ང་ལ་ཨེ་ཌོབ་བྱས་རེད་ལབ་ཀྱི་འདུག་ཡ། ད་ལྟ་འདི་ལ་མོ་ལོ་19་རེད་ཡ། འདི་སྔོན་ལ་ཨེ་ཌོབ་བྱེད་དུས་སྐབས་ལ་འདི་ལས་ཆུང་བ་ར་ཡ་ལོ། འོ་དེ་འདྲ་བྱེད་དུས་ད་པ་ཕ་འདི་ཡ་མོ་ལ་ལོ་བཞི་ལྔ་སྔོན་ལ་ཨ་ནི་ཨེ་ཌོབ་བྱས་རེད་ལབ་ཀྱི་འདུག་ཡ། ཨ་ནི་སྤྱིར་བཏང་ནི་པ་ཕ་འདི་ཡ་འདི་སྔོན་ལ་ཡ་སྔོན་མ་ཆང་ས་ཐེངས་མ་གཉིས་བརྒྱབ་ཚར་རེད་ལབ་ཀྱི་འདུག་ཡ། ཨ་ནི་སྐྱེ་དམན་གཉིས་ཀ་མཉམ་དུ་ལོགས་ཀ་ཆགས་ནི་བདེ་བོ་རེད་ལབ་ཀྱི་འདུག་ཁོ་ཡ། དེ་བཞིན་ད་ཁོ་གི་མཇུག་ནས་ཨ་ནི་བུ་མོ་འདི་ལ་ཨེ་ཌོབ་བྱེད་ད་ལོ་བཞི་ལྔ་ཅིག་གི་མཇུག་ལ་ཡ། དེ་དུས་སྐབས་ལ་ཁོ་རང་ཡང་ལོ་ཧང་སང་ཡང་གི་དེ་གམ་ཆེན་པོ་རེད་མི་འདུག་ཡང་ཁོ་རང་སྤྱིར་བཏང་ནི་མིའུ་ཛི་ཤན་འདྲ་རེད། འོ་དེ་འདྲ་བྱེད་དུས་ཨ་ནི་པ་ཕ་འདི་མིའུ་ཛི་ཤན་རེད་ཤག་དེ་འདྲ་བྱེད་དུས་ད་པ་ཕ་འདི་མོ་ལ་ཨེ་ཌོབ་བྱེད་ནི་ག་ལ་ད་ནང་ལ་ཉི་མ་ཆུང་དུས་སྐབས་ལ་པ་ཕ་འདི་ཡག་པོ་བྱེད་ནི་ད་གསོས་འདུག་ཡ། ཚང་མ་མོ་གི་ཤོག་གུ་ད་ག་རེ་ཡིན་ན་ཚང་མ་བཟོས་ཇོ་བཟོས་ཚང་མ་འདི་ང་ཚོ་སྤུ་གུ་རོ་ནམ་རྒྱུན་གསོས་གི་ཡ། འོ་དེ་འདྲ་འདྲ་བྱེད་ནི་ད་གསོས་གི་འདུག་ཡ། ད་ཡིན་ན་ཡང་མོ་ག་ལེ་ག་ལེ་ཆེར་ཆེར་ཆེར་འགྲོ་དུས་སྐབས་ལ་མོ་ལོ་19་ཟིན་དུས་སྐབས་ལ་ཨ་ནི་ད་པ་ཕ་འདི་ཡི་ད་མིག་ལྟ་སྟངས་འདི་ཡང་དེ་ང་ཚོ་ཧོ་ལ་སྡུག་ག་ཆུན་ལྟ་ཡས་ཇོ། གང་ཡིན་ཟེར་ན་ད་སོ་སོ་ཁྲག་ག་ཅིག་ཀ་ནེག་ཤན་འདི་ཡོད་མ་ར་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པ་ཕ་འདི་ཡིན་དེ་མོ་ལ་དེ་མིག་ང་ཚོ་ཧོ་ལ་སྡུག་ག་ཐོན་ལྟ་ཡས་ཇི་མེད། འོ་དེ་འདྲ་ལྟ་ཡས་འགོ་བཙུགས་ཡོད་ཟེར་དོ། དེ་འདྲ་བྱེད་དུས་ག་ལེ་ག་ལེ་ག་ལེ་ལ་ཨ་ནི་པ་ཕ་འདི་གིས་མོ་ལ་ད་ལས་ཀ་སྡུག་ག་དེ་འདྲ་བྱེད་ཡོད་ཟེར་དོ་ཡ། པ་ཕ་དེ་འོ་དེ་འདྲ་བྱས་ནི་ཨ་ནི་རྒྱུན་རིང་པོ་དཔེ་འགྲོ་བཟོ་ལ་འོར་དོ། དེ་འདྲ་བྱེད་དུས་སྐབས་ལ་ད་མོ་ཉི་མ་གཅིག་ཁོང་ཚོ་ལྷ་ཁང་ལ་འགྲོ་བའི་སྐབས་ལ་ཡ། རྒྱ་གར་ནས་ཚོ་མན་དིར་ལ་འགྲོ་དོ་ཁོ་རང་ཚོ། འོ་དེ་འདྲ་བྱས་ནི་ལྷ་ཁང་ལ་འགྲོ་བའི་སྐབས་ལ་ཨ་ནི་ཕ་གི་ལ་ཉི་མ་གཅིག་མོ་ལ་སུ་ཐུག་ཤག་ལབ་ན། མོ་ལ་ད་ཁ་ལོ་བུ་གཅིག་ཡ་ལོ་16་བྱས་པ་བུ་གཅིག་མཉམ་དུ་མོ་གྲོགས་པོ་ཆགས་ཤག་ཡ། ཁོ་རང་གཉིས་མི་འདི། འོ་དེ་འདྲ་བྱས་ནི་གྲོགས་པོ་ཆགས་དུས་སྐབས་ལ་ཨ་ནི་ཁོ་རང་ཚོ་འཆམ་པོ་འགྲོ་ཆགས། དེ་འདྲ་བྱེད་དུས་ཨ་ནི་ཁ་པར་ཨང་གྲངས་ཕར་ཚུར་བརྗེ་བོ་རྒྱག་དེ་འདྲ་བྱེད་དུས་བུ་དང་བུ་མོ་དེ་ཡ། ཕར་ཚུར་འོ་དེ་འདྲ་བྱེད་དུས་སྐབས་ལ། ཨ་ནི་མོ་གིས་མོ་རང་གི་དཀའ་ངལ་ཚང་མ་ཨ་ནི་ཁོ་མཉམ་དུ་ཤེར་བྱེད་དུ་ཨ་ཡ། ཡིན་ད་མོ་ལོ་19་རེད་དོ། ཁོ་ལོ་16་རེད་མི་འདི། ཡིན་ན་ཁོ་རང་གཉིས་ཕར་ཚུར་གྲོགས་པོ་ཆགས་འཆམ་པོ་ཆགས་ཤག་ཡ། འོ་དེ་འདྲ་བྱེད་དུས་ཨ་ནི་ཁ་པར་ཨང་གྲངས་ཡང་བརྗེ་བོ་རྒྱག་ར་ཡ། ཨ་ནི་ཕར་ཚུར་སྐད་ཆ་བྱུང་དུས་སྐབས་ལ་ད་མོ། ཨ་ནི་མོ་སྐད་ཆ་དེ་ཚོ་ཤེར་བྱེད་དུ་ཨ་ཡ། ད་ང་ནང་ལ་དཀའ་ངལ་འདུག་ཨ་ནི་འདི་འདྲ་བྱེད་ཨ་ནི་པ་ཕ་དེ་གིས་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ལབ་ནི་ད་ཚང་མ་སྒྲུང་བཤད་དུས་སྐབས་ལ་ཨ་ནི་བུ་དེ་གིས་ཡ་ལབ་ཀྱི་འདུག་ལབ་སོ་ཡ། ད་ང་ཁྱོད་རང་ལ་ཨ་ནི་འདི་དཀའ་ངལ་འདི་ནི་ང་སྟོན་ཐུབ་པ་བྱེད་ཀྱི་ཡིན་ལབ་ནི་མི་འདི། ང་ཁྱོད་ལ་རོགས་པ་བྱེད་ཀྱི་ཡིན་ལབ་ནི་མི་འདི། དེ་འདྲ་བྱས་ནས་ཨ་ནི་ཁོ་ཡིས་ལབ་དོ་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉི་མ་གཅིག་པ་ཕ་འདི་ནང་ལ་མེད་པའི་སྐབས་ལ་ཡ་པ་ཕ་འདི་ད་ཞོགས་ཀས་ཆོ་ལོ་འགྲོ་ར། ཨ་ནི་འདི་སྐབས་ལ་ད་པ་ཕ་འདི་དགོང་དག་ལ་མ་གཏོགས་ལོག་སླེབས་མི་འདུག་ཨ་ནི་མོ་གིས་ག་བྱས་ཤག་ལབ་ན་བུ་འདི་ལ་ནང་ལ་སྐད་བཏང་ཤག་ཡ། ནང་ལ་སྐད་བཏང་དུས་སྐབས་ལ་ད་དགོང་དག་མཚན་དེ་བ་ལ་ནི་པ་ཕ་འདི་ཡ་ནང་ལ་ལོག་སླེབས་འདུག་ཡ། འོ་དེ་འདྲ་ནང་ལ་ལོག་སླེབས་པའི་སྐབས་ལ་ ཨ་ནི་དེ་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ཕར་ཚུར་ཡ་ད་རྩོད་པ་བྱུང་ཤག་རྩོད་པ་སྡུག་ཅག་ཤོར་བའི་སྐབས་ལ་ཨ་ནི་ཁོ་རང་ཚོ་ལག་འཛིང་ཡང་ཤོར་གི་འདུག་ཨ་ཡ། ལག་འཛིང་ཤོར་དུས་སྐབས་ལ་ཨ་ནི་བུ་མོ་དེའི་ཁ་ཅིག་འདུག་ལབ་ན་རྒྱབ་ལོགས་ནས་པ་ཕ་དེའི་མགོ་སྒང་ལ་མི་འདུག་པ་ཕ་དེའི་མགོ་ལ་མི་འདུག་ད་མོ་རང་ལག་ཆ་གཅིག་གིས་མི་འདུག་མགོ་སྒང་ཤུགས་ཆེན་པོ་ཞིག་གཅིག་གཞུ་གི་འདུག་ཨ་ཡ། དེ་གཞུ་དུས་སྐབས་ལ་ཨ་ནི་པ་ཕ་དེ་དྲན་པ་འཐོར་ནས་མར་ཟག་གི་འདུག་མར་ཟག་དུས་སྐབས་ལ་ཨ་ནི་ཁོ་ཚོ་ཡི་ཁ་ཅིག་འདུག་ལབ་ན་པ་ཕ་དེའི་ཁ་ནང་ལ་མི་འདུག་ལམ་སང་རྗེས་ལ་འདི་རྒྱང་ཞིག་འདུག་ང་ཚོ་མོ་སི་ཀི་ཊོ་ཀི་ལར་ཡོད། མོ་སི་ཀི་ཊོ་ཀི་ལར། མ་ཆར་ཟེར་ཡ་ཅིག་ཡོད། མོ་སི་ཀི་ཊོ་ཀི་ལར། འོ་འདི་ཨ་ནི་པ་ཕ་དེའི་ཁ་ནང་ལ་བླུགས་ནས་ལམ་སང་རྗེས་ལ་ཨ་ནི་ཁ་ཅིག་འདུག་ལབ་ན་པ་ཕ་དེ་བསད་བཞག་གི་འདུག་ཡ། པ་ཕ་དེ་བསད་ནས་ཁོ་ཚོ་ཡི་ཡ་ལམ་སང་རྗེས་ལ་ཨ་ནི་ཁ་ཅིག་འདུག་ལབ་ན་ཁྲུས་ཁང་ནང་ལ་བདག་གི་འདུག་ཡ། ཁྲུས་ཁང་ནང་ལ་བདག་པའི་རྒྱུ་མཚན་ག་རེ་ལབ་ན་ད་དེ་ཁོ་ཚོ་ཡི་བསད་དུས་སྐབས་ལ་ཁྲག་ཐོན་གི་ར་ཡ། ཨ་ནི་ཁྲག་དེ་གང་ཙམ་མི་འདུག་གསང་སྤྱོད་ནང་ལ་ད་ལིག་བྱེད་བཅུག་ཡོད་ཅོ། འོ་དེ་འདྲ་བྱེད་འདུག་ཨ་ནི་ཁོ་ཚོ་ཡི་ཉི་མ་སང་ཉིན་དེ་ལ་ཁ་ཅིག་འདུག་ལབ་ན་ཁྲོམ་ལ་འགྲོ་ནི་ག་ལ་ཨ་ནི་ཁོ་ཚོ་གིས་ད་གྲི་ཡོད། གྲི་དེ་འདྲ་ཉོས་བྱེད་འདུག་ཡ། གྲི་ཉོས་དེ་འདྲ་བྱེད་འདུག་ར་ཡ། གྲི་ཉོས་ཚར་གཞུག་ལ་ཨ་ནི་ཁོ་ཚོ་ཡི་ཁ་ཅིག་འདུག་ལབ་ན་པ་ཕ་དེའི་རྐང་པ་ལག་པ་གཏུབ་དེ་འདྲ་ལོག་ལོག་གཏུབ་ནས་མི་འདུག་ཨ་ནི་ཁོ་ཚོ་ཡི་དེ་སུཊ་ཀེས་ནང་ལ་བདག་འོ་དེ་འདྲ་བྱས་ནས་ཁོ་ཚོ་ཡི་ཆུ་ནང་གཡུག་གི་ཡོད་ཟེར་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ད་དེ་གང་ཟག་སྒྲུང་དེ་སུ་ཡིས་ཤེས་ཡོད་ལབ་ན་བུ་མོ་དེས་ཤེས་ཡོད་ད། ཨ་ནི་ད་མཐའ་མ་དེ་ལ་ཨ་ནི་ད་དེ་ད་སུཊ་ཀེས་ནང་ལོགས་ལ་མིའི་རྐང་པ་དང་ལག་པ་རྙེད་རྒྱུ་དེ་སུ་རེད་ལབ་ན་ཨ་ནི་མོ་རང་གི་ཅིག་པ་ཕ་ཡིན་ལབ་ནས་མི་འདུག་མོ་རང་གིས་ངོས་ལེན་བྱས་ཤག་མཐའ་མ་དེ་ལ་ཡོད། ཨ་ནི་མཐའ་མ་དེ་ལ་ནོར་འཁྲུལ་བྱེད་མཁན་སུ་ཡིན་ན་གི་མི་འདུག་ག་ཚོད་མོ་ག་ཚོད་སྤྱང་པོ་ཐོག་ནས་ནོར་འཁྲུལ་བྱས་ན་གི་མི་འདུག་མཐའ་མ་དེ་ལ་ཁོ་རང་ཚོ་གི་རྫུན་པོ་འདོད་རང་རེད་ཤག་གང་ཡིན་ཟེར་ན་དེ་ནས་མ་ད་ལྟ་ཁོང་ཚོ་རྫུན་པོ་ག་འདྲ་ཅིག་འདོད་ལབ་ན། ད་ལྟ་ཁོང་ཚོ་སུཊ་ཀེས་ནང་ལོགས་ལ་འོན་ཅུ་ཅིག་རྙེད་སོང་ཨ། འོན་ཅུ་གི་ལེ་བལ་སྒང་ལ་ཨ་ནི་ཧ་ད་ཊེ་ལར་མ་སི་ཊར་དེ་གི་ཚོང་ཁང་གི་ཅིག་མིང་བྲིས་འདུག་ཨ་ཡ། གལ་སྲིད་འདི་མ་རྙེད་ན་ཨ་ནི་ཧ་ད་བར་དུ་ཧ་གོ་གི་མ་རེད་འདི་བསད་མཁན་འདི་ཡོད། ད་ལྟ་འདི་ཊེ་ལར་མ་སི་ཊར་འདི་ག་ཅིག་ཚོང་ཁང་འདི་རྙེད་ནི་ག་ལ་ཨ་ནི་ཁོང་ཚོ་གི་ད་ལྟ་ཨ་ནི་མཐའ་མ་འདི་ལ་ནོར་འཁྲུལ་བྱེད་མཁན་འདི་གི་རྫུན་པོ་གང་ཟག་འདོད་རེད་རྣམ་པ་ཚོ། ཨ་ནི་ད་ལྟ་བུ་མོ་འདི་འཇུས་ཚར་ཤག་བུ་མོ་འདི་མཉམ་དུ་ལ་བུ་དེ་ཡང་འཇུས་ཤག་ཡོད། ཨ་ནི་མོ་ཡོད་ལོ་18་ཡ་ཏབ་ར། མོ་ལོ་19་ཟིན་གོ་ར། བྱས་ཙང་ཨ་ནི་མོ་བཙོན་ཁང་ལ་བཏང་ཤག་ཡོད། མི་རྒན་པ་གི་བཙོན་ཁང་ཡོད་ར། ཁོ་རང་ཚོ་འོ་དེ་ལ་བཏང་ཤག་ཨ་ནི་ཧ་ད་བུ་འདི་ལོ་16་ཡིན་ཙང་ཧ་ད་སྤུ་གུ་ག་ཅིག་ལོགས་ཀ་འདུག་ཡ། འགྲོ་སྟངས་འདི་མི་བདེ། འོ་འདི་ཐོག་ལ་ཨ་ནི་ཁོ་རང་གཉིས་དེ་འདྲ་བྱས་ནས་ཕར་ཚུར་ལོགས་ཀ་ལོགས་ཀ་བཏང་ཤག་ཡོད། ཨ་ནི་བྱས་ཙང་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འདི་ད་གམ་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་ལ་དེ་ནི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ལེ་སན་གལ་ཆེན་པོ་ཅིག་རག་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་འདི་ཚང་མ་ལོ་ལ་ཨེ་ཇུ་ཀེ་ཤ་ནལ་པར་པོས་ཆེད་དུ་ལ་ཡིན། ཨ་ནི་བྱས་ཙང་རྣམ་པ་ཚོ་ཚང་མ་ལོ་ག་བ་ལ་བཞུགས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ལགས་སོ། རྣམ་པ་ཚོ་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family. Bye.